སྐུ་ཁམས་བཟང་། ཆོས་དབྱངས་པར་ལས་ཁང་གི་ཕོ་ཊོ་ཤོབ་ཀྱི་སློབ་ཚན་དྲུག་པ་དེ་ལ་གཟིགས་པར་དགའ་བསུ་ཞུ། གལ་སྲིད་སློབ་ཚན་གོང་མ་དེ་གའི་གཟིགས་མེད་པ་ཡིན་ན་ཡུ་ཊུབ་དང་ངོ་དེབ་ཐོག་ལ་ཕེབས་ནས་ཨར་ཕོ་ཊོ་ཤོབ་ཀྱི་བཙལ་བ་ཡིན་ན་ད་སློབ་ཚན་གོང་མ་ལྔ་པོ་དེ་གའི་རག་གི་རེད། བྱས་ཙང་དང་པོ་སློབ་ཚན་གོང་མ་ལྔ་པོ་གཟིགས། དེ་ནས་མར་ཨ་ནི་སློབ་ཚན་དྲུག་པ་གཟིགས་པ་ཡིན་ན་དེ་ཟིན་མགོ་ཚོས་ཡ་ལ་ཕན་ཐོགས་ཆེ་ཡ་ཡོད་རེད། ད་དེ་ནས་ད་སློབ་ཚན་གོང་མ་ལྔ་པོ་གཟིགས་ཚར་བ་ཡིན་ན་ད་དེ་ནས་སློབ་ཚན་དྲུག་པ་དེ་མར་འགོ་བཙུགས་ཡ་ཡིན། ད་དེ་རིང་སློབ་ཚན་དྲུག་པ་དེ་ནང་ལ་ད་གཙོ་བོ་ག་རེ་ཞུ་ཡ་ཡིན་ལབ་པ་ཡིན་ན། ད་ངས་ངོ་སྤྲོད་བྱེད་ཡ་གི་ལག་ཆ་འདྲ་པོ་དེ་ག་རེ་ཞུས་པ་ཡིན་ན། དེ་ནས་དེ་ལ་ཀོ་རོབ་ཊུལ་ལབ་ཡ་ཅིག་རེད། དེ་རེད། ད་སྤྱིར་བཏང་ཀོ་རོབ་ཊུལ་ལབ་ཡ་དེ་ག་རེ་ཞུས་པ་ཡིན་ན། ད་ནི་ང་ཚོ་པར་རིས་དེ་གའི་དེ་ཆུང་རུ་བཏང་ཡ་འདྲ་པོ་དེ་འདྲ་དང་སྦ་ཡ་འདྲ་པོ་དེ་འདྲ་དང་། ད་སྦ་ལབ་དགོས་རེད། དེ་འདྲ་ཅིག་བེད་སྤྱོད་བཏང་ཡ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། ད་དང་པོ་དེ་འདྲ་པོ་བྱས་པ་ཡིན་ན། ད་ནི་ང་ཚོ་གི་ཤོར་ཀཊ་ཟེར་གི་འདུག་ད་མཛུབ་གནོན་ཁོ་རང་ག་ནས་འགྲོ་དགོས་ཡོད་པ་ཡིན་ན། ཨ་ནི་མཛུབ་གནོན་ག་ད་ལྟ་དབྱིན་ཇི་གི་ཡི་གེ་C དེ་ནས་ཡིན་པ་ཡིན་ན། ཨ་ནི་ཁོ་རང་དེ་ག་ལ་ད་ལྟ་ཨ་ནི་ཀོ་རོབ་ལབ་དེ་ག་སླེབས་ཡོང་གི་རེད། དེ་ག་སླེབས་ཚར་བ་ཡིན་ན། ད་དེ་ནས་དེ་ག་སླེབས་ཚར་དུས་ན་ང་ཚོ་གང་དེ་ག་ལ་བལྟས་པ་ཡིན་ན་ད་ལྟ་ཁྱེད་གང་ཤར་གི་མི་འདུག་ད་དེ་གང་ལ་ཡོང་བ་ཡིན་ན། དེ་ནས་དེ་ཀོ་རོབ་ཊུལ་གང་ཡོང་བ་ཡིན་ན། ཨ་ནི་ཟུར་དེ་ནས་ཁོ་རང་གི་ཐིག་འདྲ་པོ་ཤར་ཡོང་གི་རེད། ཐིག་དེ་ཤར་ག་རེ་བྱེད་ལབ་པ་ཡིན་ན། ད་ང་ཚོ་ཕར་ཆེ་ཆུང་བཏང་ཡ་དང་དེ་གའི་ཅིག་བེད་སྤྱོད་བཏང་དགོས་ཀྱི་ཡོད་རེད། ད་སྦ་དགོས་ཡོད་པ་ཡིན་ན། ད་ང་ཚོ་ཟུར་དེ་ནས་སྦ་དགོས་ཡོད་པ་ཡིན་ན་ཟུར་དེ་ནས་འདུག་ཚུར་འཐེན། དེ་ནས་གལ་སྲིད་གང་ནས་སྦ་དགོས་ཡིན་ན་འདུག་ཕར་འཐེན། དེ་འོག་དེ་ནས་ཡར་སྦ་དགོས་ན་ཡར་འདུག་འཐེན། ཨ་ནི་གང་འོག་གང་དེ་ནས་མར་སྦ་དགོས་ན་འདུག་མར་འཐེན། འཐེན་ན་ཨ་ནི་སྦ་བ་ཡིན་ན། ད་ལྟ་འདི་ནང་ལ་སྒང་སྒང་འདི་ནང་ལ་བསྡད་དེ་ཡོད་ཅོ་ར། འོ་དེ་གའི་པར་དེ་སླེབས་ཡོང་གི་རེད། དཔེར་ན་འདི་ག་ཚང་མ་འགྲིག་པ་ཡིན་ན་ཨེན་ཊར་ཞུ་བྱས་པ་ཡིན་ན་དེ། འདི་གཅིག་པོ་ཅིག་སླེབས་སོང་། ད་ལྟ་ཀོན་ཊོལ་ཛེཌ་བྱས་ར། དེ་ནས་ཡང་བསྐྱར་དུ་བྱས། དེ་ཕྱེད་ཀ་བྱས། ད་དེ་ནས་ཡང་བསྐྱར་ང་ཚོ་འདུག་ཕྱེད་ཀ་བྱས་པ་ཡིན་ན། ད་འདུག་བྱས་ནས་ད་གལ་སྲིད། ད་གིན་ང་ཚོ་གི་ཨེན་ཊར་ཞུ་བྱས་པ་ཡིན་ན་ཨ་ནི་ད་ལྟ་རེད་འགྲོ་གི་འདུག་ད་ད་ལྟ་ཡང་བསྐྱར་འདུག་བྱས་ར། ཁོ་དེ་ཆུང་རུ་བཏང་། འདུག་བྱས། ད་གིན་ང་ཚོ་བྱེད་དུས་དེ་འདུག་གང་ལ་འགྲོ་སོང་། འདུག་གང་ལ་འགྲོ་ནས་གལ་སྲིད་ང་ཚོ་ནོར་བ་ཡིན་ན། ད་ཡང་ང་ཚོ་ག་རེ་བྱེད་དགོས་ལབ་པ་ཡིན་ན། གང་དེ་ལ་གདམ་ག་གཉིས་ཡོད་རེད། དང་པོ་དེ་འདྲ་བོ་ཞིག་ནས་བྱས་པ་ཡིན་ན་དེ། ཚང་མ་སྔས་མ་ནང་བཞིན་ཚུར་སླེབས་ཡོང་གི་རེད། བྱས་ཙང་ཨ་ནི་ཡང་བསྐྱར་འགོ་ནས་ཚུར་འདུག་བྱས་ནས་གདམ་ཡ་དང་བྱས་ཡོད་རེད། ཡང་འདུག་དེ་ཡང་དེ་གལ་སྲིད་ང་ཚོ་ནོར་བ་ཡིན་ན། ཡང་བསྐྱར་ཚུར་བསྐྱར་ཚུར་དེ་གནས་པ་ཡིན་ན་ད་ག་ནང་བཞིན་གྱི་ད་སྔས་མ་ནང་བཞིན་ད་ཅིག་གོམ་པ་གཅིག་ལ་ཡར་འགྲོ་བཞག་གི་རེད། བྱས་ཙང་དེ་གའི་དེ་ཡང་བེད་སྤྱོད་བཏང་སྟངས་ལ་ཧ་གོ་ན་ཡག་པོ་ཡོད་རེད། ད་དེ་རྗེས་ད་དེ་ནས་དེ་སྦ་དགོས་ཡོད་པ་ཡིན་ན་འདུག་བྱས་ཚུར་བྱས་ད་ག་བཞག་དེ་ནས་དེ་འདུག་ཚུར་བྱས་ད་ག་བཞག་དེ་ནས་འོག་དེ་ནས་ཏོག་ཙམ་ཡར་བཞག་འོ་དེ་ནས་གང་དེ་ནས་ཏོག་ཙམ་མར་འཐེན་ར། དེ་ནས་ད་འགྲིག་གི་ཡོད་པ་ཡིན་ན་ད་ངས་ད་གིན་ཞུས་པ་ནང་བཞིན་རེད། མཛུབ་གནོན་སྒང་ནས་ཨེན་ཊར་ཞུ་བྱས་ན་འགྲིག་གི་རེད། དེ་མ་ཡིན་པ་བྱས་གང་དེ་ནས་འགྲིག་རྟགས་རྒྱག་ཡ་ཞིག་འདུག་འོ་དེ་འགྲིག་རྟགས་རྒྱག་བྱས་ན་འགྲིག་གི་རེད། དེ་འགྲིག་རྟགས་རྒྱག་བྱས་འདི་སྦ་འགྲོ་གི་འདུག་ད་ང་ཚོ་གིས་སྦ་ཚར་བ་ཡིན་ན་ཡང་བསྐྱར་གལ་སྲིད་ང་ཚོ་ད་ལྟ་ཡང་བསྐྱར་དེ་ཕར་ཆུང་རུ་བཏང་དགོས་མིན་ན། ད་ལྟ་ད་གིན་གོང་དུ་ཞུས་པ་ཟུར་གྱི་ད་ལྟ་ཐིག་ཅིག་འདུག་དེ་སླེབས་ཀྱི་མི་འདུག་བྱས་ཙང་དེ་སླེབས་ཡ་ལ་ག་རེ་བྱེད་ཡ་རེད། ཡང་བསྐྱར་འདུག་སེ་འཐེན་ཡ་རེད། འདུག་སེ་ནས་མར་ཞིག་འཐེན་པ་ཡིན་ན་དེ་ཨ་ནི་རང་བཞིན་ཚུར་སླེབས་ཡོང་གི་འདུག་ཨ་ནི་འདུག་སེ་ཕར་ཆུང་རུ་བཏང་། འདུག་སེ་ཕར་ཆུང་རུ་བཏང་། ཡང་བསྐྱར་ཆུང་རུ་བཏང་དགོས་ན་ཆུང་རུ་བཏང་། ཨ་ནི་དེ་འགྲིག་རྟགས་རྒྱག་བྱས་པ་ཡིན་ན་འདུག་སེ་སྦ་འགྲོ་གི་རེད། ད་དེ་ནས་དེ་ཀོན་ཊོལ་ཛེཌ་བྱས་ར། ད་དེ་ནས་གལ་སྲིད་ཡང་བསྐྱར་ང་ཚོ་ཅིག་ལྟ་གི་ཡོད་པ་ཡིན་ན་དེ་འདུག་སེ་བྱས། དེ་གནས་ཚར་བ་ཡིན་ན་གང་དེ་ལ་ལྟ་བ་ཡིན་ན་དེ་ནི་དེ་ལ་རེ་ཤིའོ་ལབ་ཀྱི། རེ་ཤིའོ་ལབ་འོང་དུས་ང་ཚོ་ཕ་ནི་ཚད་གཞི་ཏག་ཏག་ཡིན་རྒྱུ་གི་ད་ང་ཚོ་གདམ་ག་བྱེད་རོགས་དེ་སྤྲད་དགོས་རེད། དཔེར་ན་ད་ལྟ་དེ་གང་ཏག་ཏག་བཞག་རོགས། འདུག་སེ་བྱས་པ་ཡིན་ན། འདུག་སེ་བྱས་རོགས། ད་འགྲིག་རྟགས་རབ་རྒྱག་ག་བྱེད། དེ་ནས་ཡང་བསྐྱར་འདུག་སེ་བྱས་ར་ཚུར་བདམས། ད་ང་ཚོ་དེ་ལ་རེ་ཤིའོ་ལབ་ཡ་ཞིག་འདུག་རེ་ཤིའོ་ལབ་ཡ་དེ་ག་འགྲོ་བ་ཡིན་ན། ད་ལྟ་དེ་ག་ལ་མར་གནས་པ་ཡིན་ན། དང་པོ་དེ་ལ་ཨ་ནི་ཝིཌ་ཨེན་ཧའིཊ་རེ་ཤིའོ་ལབ་ཡ་ཞིག་དེ་ག་བཞག་པ་ཡིན་ན། ཨ་ནི་ད་ད་གིན་ནང་བཞིན་བྱས་སོ་སོ་འདོད་པ་གཞིར་བཟུང་བྱས་གང་འདྲ་སྦ་དགོས་ན་འདུག་སེ་སྦ་ཡ་ཞིག་ར། དེ་སྦ་ཐུབ་རེད་ལ། ད་ག་ནང་བཞིན་གང་དེ་ལ་སོ་སོ་དེ་ལ་ཨང་གྲངས་བླུགས་ནས་ད་ག་ཨང་གྲངས་གཅིག་དང་གཅིག་འདྲ་བོ་དེ་འདྲ་སྦ་དགོས་ན་དེ་ཁོ་རང་འདུག་སེ་བླུགས་ནས་ད་ཨང་གྲངས་དེ་བླུགས་ར་ཐུབ་སྦ་ཡ་ཡོད་རེད། དེ་རྗེས་ད་གལ་སྲིད་དེ་ཡང་ཨང་གྲངས་ད་ལྟ་རང་ཧ་གོ་གི་མེད་པ་ཡིན་ན། ཨ་ནི་ཚུར་ཕྱོགས་དེ་ལ་བལྟ་བ་ཡིན་ན་དེ་ནས་དོ་འོག་དེ་ལ་ཡང་ད་ག་ནང་བཞིན་གདམ་ག་དཔེ་མང་པོ་ཞིག་སྤྲད་བཞིན་ཡོད་རེད། ད་དེ་ནང་དང་པོ་དེ་འདྲ་བོ་ཞིག་བལྟ་བ་ཡིན་ན་ཨ་ནི་ཨོ་རི་ཇི་ནལ་རེ་ཤིའོ་ལབ་ཡ་ཅིག་འདུག་དེ་རེད། ད་ཨོ་རི་ཇི་ནལ་རེ་ཤིའོ་ལབ་ཡ་དེ་ག་རེ་བྱེད་ཀྱི་ལབ་པ་ཡིན་ན། ད་ང་ཚོ་དང་པོ་ཨོ་རི་ཇི་ནལ་རེ་ཤིའོ་བཞག་སོང་། དེ་བཞག་ནས་འདུག་སེ་མར་ཆུང་རུ་བཏང་བ་ཡིན་ན་དེ། ཁོ་རང་ཁྱོན་ཡོངས་ནས་མར་ཆུང་རུ་འགྲོ་དེ་རེད་མ་གཏོགས་ཟུར་གཅིག་ཆུང་རུ་འགྲོ་གི་མི་འདུག་དེ། ཟུར་གཅིག་ཆུང་རུ་མ་འགྲོ་དུས་ཁྱད་པར་ག་རེ་འགྲོ་གི་རེད། ཁོ་རང་གི་པར་ཁོ་རང་གི་བཟོ་ལྟ་རེད་ཅིག་ད་ཕ་རྒྱུ་ནི་ཟུར་གཅིག་ད་ཅིག་བརྗོད་རོགས། དེ་ཚང་མ་ད་ག་རང་བསྡད་དེ་མ་གཏོགས་དེ་ལ་ཅིག་འགྱུར་བ་འགྲོ་གི་མི་འདུག་དེ། ཆུང་རུ་ག་ཚོད་བཏང་ཡང་ཆུང་རུ་འགྲོ་གི་རེད། དེ་ཡིན་ན་ཡང་བཟོ་ལྟ་དེ་ད་ཁོ་རང་གི་རེ་ཤིའོ་ཟེར་དུས་ཁོ་རང་གི་ཆེ་ཆུང་ཚད་གཞི་བརྗོད་ར། འོ་དེ་ད་ག་རང་བསྡད་དེ་བརྗོད་རོགས། དེ་རེད། ཨོ་རི་ཇི་ནལ་རེ་ཤིའོ་ལབ་དེ། ད་དེ་པར་ཚང་མ་སོ་སོ་པར་ཁྱད་པར་རེད། ད་པར་ག་འདྲ་བཟོས་པ་ཡིན་ན་ཨ་ནི་དེ་དང་གཅིག་པ་གཅིག་རྐྱང་གི་ད་རང་འགྲོ་དགོས་རེད། ད་དེ་གཙོ་བོ་བེད་སྤྱོད་ག་རེ་བཏང་དགོས་ཟེར། ང་ཚོ་ཕོ་ཊོ་ཨ་ནི་པར་བརྒྱབ་ཚར་ནས་ད་ཏོག་ཙམ་མར་ཆུང་རུ་བཏང་དགོས་ཡ་འདྲ་བོ་དེ་འདྲ་ཡོད་པ་ཡིན་ན། འོ་དེ་ཚོ་ལ་བེད་སྤྱོད་བཏང་པ་ཡིན་ན་ཡག་པོ་ཡོད་རེད་མ་གཏོགས་ཡང་ཨ་ནི་དེ་གལ་སྲིད་དེ་པར་གང་བྱུང་མང་བྱུང་པར་བྱས་པ་ཡིན་ན་ཡང་ཟུར་གཅིག་ཆེ་ཙམ་དང་ཕ་རྒྱུ་གཅིག་ནས་ཡང་ཏོག་ཙམ་ཆུང་ཙམ་འདྲ་བོ་དེ་འདྲ་ཡང་གནད་འགག་དེ་འདྲ་ཡོང་གི་རེད། དེ་རྗེས་ད་ག་ནས་དེ་ལ་མར་ཡོང་པ་ཡིན་ན་ཨ་ནི་ One by one ལབ་ཀྱི་འདུག་ད་ལྟ་དེ་གཅིག་གཅིག་ལབ་ཡ་ཅིག་ད་གང་དེ་ལ་བྲིས་སོ་གཅིག་པའི་ཅན་རེད། གཅིག་གཅིག་ཟེར་ནི་ང་ཚོ་རྦད་དེ་གྲུ་བཞི་གྲུ་བཞི་ཅན་གྱི་རོ་དེ་རེད། ད་དེ་གས་དེ་མང་ཆེ་བ་ག་བེད་སྤྱོད་བཏང་གི་རེད། ང་ཚོ་གི་ཕེ་སི་བུག་དང་དེ་འདྲའི་གས་ནི་པོ་རོ་ཕའིལ་པིག་ཅར་བྱས། ད་ག་ནང་བཞིན་ཨིན་སི་ཊ་གྷ་རམ་ལ་སོགས་པ་དང་དེ་གས་ནང་གི་པར་བྱོས་ར་བ་དེ་གས་དེ་བཞག་དགོས་ཀྱི་རེད་དེ། ད་གཅིག་གཅིག་བཞག་ཡོང་དུས་ག་རེ་ཟེར་ཁོ་གང་གམ་ད་ག་རང་དེ་ག་རང་འགྲོ་བྱེད་དགོས་རེད་མ་གཏོགས་ཁོ་དེ་མ་ཡིན་གི་ཅེས་འགྲོ་གི་མ་རེད། བྱས་ཙང་དེ་ག་བཞག་འདུག་སེ་འདི་ད་ཅི་བྱེད་པས་ན་དེ་གང་གྲུ་བཞི་ཏག་ཏག་ཅིག་སླེབས་ཡོང་དགོས་རེད། དེ་རྗེས་དེ་ནས་དེ་འོག་ལ་མར་འགྲོ་བས་ན་ད་ག་ནང་བཞིན་གྱི་ད་དེ་ནས་གདམ་ག་འདྲ་མི་འདྲ་དེ་འདྲ་མང་པོ་འདུག་དེ་གས་དེ་ད་སོ་སོ་དེ་ཚོད་ལྟ་བྱེད་བྱེད་པས་ན་དེ་ཧ་མ་གོ་ཡ་ཞེ་དྲག་ཡོད་མ་རེད། དེ་ཚོ་བྱས། ད་དེ་ནས་དེ་ཚར་ཟིན་ན་དེ་ནས་དེ་རེ་ཤོ་ལ་ཡ་དེ་བྱས་རོགས་དེ་དེ་ག་ལ་བཞག་དེ་ནས་དེ་ག་ལ་ཀི་ལེར་བྱས། ཀི་ལེར་བྱས་བྱས་པས་ན་ད་གིན་ང་ཚོ་དེ་ན་ལས་གཅིག་གྲངས་ཀ་ཞིག་བླུགས་ཡིན་པ་འོ་དེ་མེད་ཡ་ཆགས་འགྲོ་གི་རེད། དེ་བྱས་ད་དེ་ཚར་ཟིན་ན་དེ་ནས་ད་ནང་ང་ཚོ་གི་དེ་ལ་ནན་རྒྱུ་ལག་ཆ་གཉིས་པ་འདྲ་བོ་ཞིག་འདུག་དེ་ལ། དེ་འདྲ་བོ་ཞིག་མ་ཡིན་ན་ད་དེ་ངས་སྟོན་ས་གཞན་པ་ཅིག་སྟོན་ན་དྲན་སོང་། དེ་ད་ལག་ཆ་གཉིས་པ་དེ་ངོ་སྤྲོད་བྱེད་ས་ཁ་ཤས་ཅིག་ཡོད་ར། འོ་དེ་དེ་འདྲ་བོ་ཞིག་ཡིན། པར་འདྲ་བོ་བྱོས་ར་དེ་ཡིན། ད་ལག་ཆ་གཉིས་པ་གཙོ་བོ་ག་རེ་བྱེད་ཀྱི་རེད་ལབ་པ་ཡིན་ན། ང་ཚོ་འདུག་སེ་ཐུག་ལ་བལྟས་པ་ཡིན་ན་ད་ལྟ་པར་དེར་ག་ལ་འདུག་སེ་བལྟ་འོང་དུས། དེ་ནས་ད་ལྟ་ཁོ་རང་ཕྱི་ནང་ཁོ་རང་པར་ཡག་པོ་ཡོད་ཡ་བྱས། གལ་སྲིད་ད་པར་ཡག་པོ་བལྟས་པ་ཡིན་ན་ད་ལྟ་ཟུར་དེ་ལ་བལྟས་པ་ཡིན་ན་དེ་གཉིས་མཚམས་དེ་ལ་བལྟས་པ་ཡིན་ན་དེ་སྐྱོ་སྐྱོ་འདྲ་བོ་ཆགས་བསྡད་འདུག་བྱས་ཙང་དེ་ཚོ་ཁ་ཐུག་བཟོ་ཡ་དེ་ཚོ་ཡང་ད་དེ་འདྲ་བྱོས་ར་དེ་ཨ་ནི་ལག་ཆ་དེ་གི་ཕན་ཐོགས་ཡོད་རེད། ད་དཔེར་ན་དེ་གི་བེད་སྤྱོད་བཏང་བ་ག་འདྲ་བཏང་གི་ལབ་པ་ཡིན་ན་ད་ང་ཚོ་གི་དེ་སྐྱོ་ས་གི་མཚམས་བྱོས་ར་དེ་ཧ་གོ་བ་བྱས། ད་འདུག་སེ་བྱས་ནས་འཐེན་བཞག་རེད། ག་འདྲས་སྐྱོ་འདུག་ན་ག་འདྲས་སྐྱོ་བ་ནང་བཞིན་ད་ག་ར་འདུག་སེ་འཐེན་བཞག་པ་ཡིན་ན། ཨ་ནི་ཁོ་རང་གི་དེ་ཨ་ནི་ཁ་ཐུག་འདྲ་ཞིག་བཟོ་ཡག་འོང་དོ། ཁ་ཐུག་འདྲ་བཟོ་ཡག་འོང་དུས་ཡང་དེ་ཁོ་རང་གི་ཟུར་ནས་ཡང་པར་དེ་དེ་སྦག་འགྲོ་གི་རེད། བྱས་ཙང་གལ་སྲིད་པར་དེ་སྦག་ནས་ཨ་ནི་ཁྱོད་རང་ལ་ད་གལ་སྲིད་གནད་འགག་དམིགས་བསལ་གྱི་མེད་པ་ཡིན་ན་ཨ་ནི་ཨེན་ཊར་ཞུ་བྱས་པ་ཡིན་ན་དེ། ཨ་ནི་ཁོ་རང་པར་ཁོ་རང་ཁ་ཐུག་འདྲ་ཞིག་སླེབས་སོང་། ད་དཔེར་ན་ཀོན་ཊོལ་ཛེཌ་ཅིག་བཏབ་པ་ཡིན་ན་དེ་དང་པོ་དེ་རེད། ཨ་ནི་གཉིས་པ་དེ་ཆགས་དགོས་རེད་དེ། ད་འདི་གི་ལག་ཆ་འདྲ་བོ་ཞིག་ད་འོ་ལག་ཆ་འདི་གི་དེ་རེད། ལག་ཆ་འདི་གི་ད་གཙོ་བོ་པར་དེ་འདྲ་ང་ཚོ་ད་ཨ་ནི་ད་སོ་སོ་ཁ་པར་ནས་པར་རྒྱག་ན་རེད། པར་རྒྱག་ན་པར་རྒྱག་དུས་ཡང་པར་དེ་སྐྱོ་སྐྱོ་འདྲ་བོ་དེ་འདྲ་ཆགས་བསྡད་པས་ན་འདི་གའི་བེད་སྤྱོད་བཏང་ནས་འདུག་བཟོ་ཡ་བྱོས་ར་འོ་དེ་གའི་ཕན་ཐོགས་ཡོད་རེད། ད་དེ་ནས་ད་ཚུར་ཕྱོགས་དེ་ལ་ཡང་བསྐྱར་བལྟས་པ་ཡིན་ན་ད་ལག་ཆ་གཅིག་གཞན་པ་ཅིག་ད་དེ་གྷི་རིབ་ལབ་ཡ་དེ་རེད། ད་གྷི་རིབ་ལབ་ཡ་དེ་ལ་སྤྱིར་བཏང་ནས་མང་པོ་ཞིག་འདུག་ཨ་ནི་དང་པོ་དེ་ལ་ཡིན་པ་ཡིན་ན་ཨ་ནི་rule of third ལ། Rule of third ལ་ག་རེ་ལབ་པ་ཡིན་ན་ད་དེ་ག་ལ་གནས་ར། དེ་འདུག་སེ་མར་འཐེན་པ་ཡིན་ན་གོ་འདུག་སེ་མར་འཐེན་པ་ཡིན་ན་དེ། འདུག་སེ་མར་འཐེན་པ་ཡིན་ན་ང་ཚོ་གི་གང་དེ་ནས་པར་ཁོ་རང་བྱོས་ར། པར་ཁོ་རང་དེ་ད་དེ་ནས་འདུག་སེ་བྱས་ན་དེ་མར་དེ་ལ་གཅིག་བྱས་གཉིས་བྱས་གསུམ་བྱས་ད་ག་ནང་བཞིན་ཕར་འདུག་གསུམ་བྱས་དགོས་ཀྱི་འདུག་དེ་ནས་དགོས་ཀྱི་དེ་ང་ཚོ་གི་ནི་ཁ་པར་དང་དེ་ཚོ་པར་ཆས་ནང་ལ་དེ་རིང་མང་པོ་མཐོང་ཡོད་ཀྱི་རེད། དེ་ཁོ་རང་གི་ཡང་ཨ་ནི་ད་འགྲོ་སྟངས་འདྲ་བོ་ཅིག་ད་དེ་འགྲོ་སྟངས་ཡ་ད་པར་རྒྱག་མཁན་ཡིན་ན་རེད། དེ་ཚོ་མང་པོ་ཅིག་ད་དེ་འགྲོ་སྟངས་ཡག་པོ་འདྲ་ཅིག་བརྩི་གི་འདུག་དེ་བརྩི་ཡ་དེ་རེད། དཔེར་ན་ད་དེ་བེད་སྤྱོད་ག་འདྲ་སེ་བཏང་དགོས་ལབ་པ་ཡིན་ན་འདུག་སེ་བྱས་ར། ཟུར་དཀྱིལ་འདུག་སེ་ཡག་འདུག་སེ་བྱས་པ་ཡིན་ན་ད་ཁོ་དེ་པར་གྱི་འགྲོ་སྟངས་དང་དེ་འདྲ་ཐོན་དགོས་རེད་ལབ་པ་དེ་འདྲ་ཞུ་ལབ་ཀྱི་འདུག་བྱས་ཙང་དེ་ངས་གསལ་པོ་རང་ཧ་གོ་མ་སོང་། ཡིན་ན་ཡང་གཙོ་བོ་ཁོ་དེ་འདྲ་འདྲ་བོ་བྱས་རེད། ད་ཀྱི་ཚད་གཞི་དེ་འཁྱེར་ནས་ད་ཨ་ནི་པར་དང་དེ་ནས་པར་ད་སོ་སོ་གནད་འགག་ཆེ་ཤོས་པར་ནང་གནད་འགག་ཆེ་ཤོས་དེ་དང་དེ་མ་ཡིན་མཁན་གྱི་བྱོས་ར་དེ་གི་དེ་པ་ཨ་ནི་ས་མཚམས་གོ་ས་འདྲ་བོ་བྱོས་ར་འོ་དེ་ཆགས་ཀྱི་ཡོད་རེད། དེ་བྱས། དེ་ནས་ད་ག་ནང་བཞིན་གྱི་དེ་འོག་ལ་མར་ཡོང་པ་ཡིན་ན་ནི་གྷི་རིཌ་ལབ་ཡ་དེ་རེད། གྷི་རིཌ་ལབ་འོང་དུས་ཡང་ང་ཚོ་གི་ཕར་རྒྱབ་ལ་བལྟས་པ་ཡིན་ན་དེ་འདྲ་མང་པོ་སླེབས་བསྡད་ཡོད་ཀྱི། ད་དེ་གི་བྱས་དེ་ནས་འོག་ད་ག་རང་དེ་འོག་ལ་མར་ཡོང་པ་ཡིན་ན་ཨ་ནི་ཁོ་རང་ཡང་དེ་བཟོ་ལྟ་མ་འདྲ་རེ་ཅིག་སླེབས་ཡོང་། ད་དེ་ད་ཁོ་རང་སོ་སོ་བེད་སྤྱོད་ག་འདྲ་སེ་བཏང་དགོས་ཡིན་ན་དེ་བཏང་འགྲིག་གི་རེད། དེ་བྱས་དེ་ནས་འོག་དེ་ལ་མར་ཡོང་པ་ཡིན་ན་དེ་འདྲ་གཅིག་བྱས། དེ་ནས་དེ་འོག་མར་ཡོང་པ་ཡིན་ན་ད་ག་རང་གཅིག་བྱས། དེ་ནས་དེ་འོག་མར་ཡོང་པ་ཡིན་ན་ཨ་ནི་དེ་ལ་ལབ་ཀྱི་རེད། གོལ་ཌེན་རེ་ཤིའོ་ལབ་ཀྱི་རེད། ད་གོལ་ཌེན་རེ་ཤིའོ་ལབ་འོང་དུས་ཡང་དེ་ད་པར་ཆས་དང་དེ་གཅིག་གྷ་ར་ཕིག་ཌི་ཛའི་ནར་དེ་ཚོ་མང་པོ་ཞིག་བེད་སྤྱོད་བཏང་བསྡད་ཁོ་དེ་འདྲ་ཞིག་རེད། དེ་ལ་ཨ་ནི་གོལ་ཌེན་རེ་ཤིའོ་ལབ་ཀྱི་རེད། དེ་ཁོ་རང་ཚོ་ཡང་དེ་བེད་སྤྱོད་བཏང་ནས་མང་པོ་ཞིག་བཟོ་ཡ་འདུག་དེ་བྱས། དེ་ནས་ད་དེ་གཉིས་དེ་ཟེར་ཡང་དེ་ལ་ལག་ཆ་གཉིས་འདུག་དེ་གཉིས་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། དཔེར་ན་ད་ནས་ང་ཚོ་པར་གོང་མ་དེ་ནས་འགྲོ་བ་ཡིན་ན། པར་གོང་མ་དེ་ནང་ལ་འགྲོ་བ་ཡིན་ན། ད་ད་ངས་ང་ཚོ་པར་སྦག་ནས་ཡོད་ཅེས་སྒོ་ན་ད་ལྟ་ཐིག་ལེ་དེ་དག་དེ་མ་རྒྱབ་པ་རྒྱབ་ར་གོལ་ཌེན་རེ་ཤིའོ་མ་དགོས་པ་བྱས། དེ་ག་བཞག་བྱས་འགྲིག་གོ་རེད། དེ་ག་འདུག་སེ་བྱས། པར་འདུག་སེ་སྦག་བྱས། འདུག་སེ་སྦག་ཡ་འདུག་སེ་སྦག་བྱས་པ་ཡིན་ན། ད་ལྟ་ང་ཚོ་འདུག་སེ་སྦག་ནས་གལ་སྲིད་སེབ་བྱས་བྱས་པ་ཡིན་ན་ཨ་ནི་པར་ཁོ་རང་ད་ག་རང་ཆགས་འགྲོ་གི་རེད། གལ་སྲིད་དེ་སེབ་ཡང་ཨ་ནི་ང་ཚོ་PSD་གི་ཕོ་ཊོ་ཤོབ་ཁོ་རང་གི་རང་ག་ཞིག་ད་ཡིག་ཆ་བཅོས་ར་དེ་ནང་ལ་སེབ་བྱས་བྱས་པ་ཡིན་ན་ཡང་ད་ག་རང་དེ་དེ་རེད། ད་ག་རེ་ཟེར་ན་ང་ཚོ་གི་ཕར་བལྟས་པ་ཡིན་ན་ད་པར་དེ་མར་སྦག་ཉོ་འདྲ་བོ་ཅིག་དང་གཞན་པ་ཚོ་མར་སུབ་ཚ་ཉོ་འདྲ་བོ་ཆགས་བསྡད་ཡོད་རེད། དེ་ཡིན་ན་ཡང་ད་ལྟ་ང་ཚོ་གི་དེ་ལ་ཨ་ནི་འགྲིག་རྟགས་མ་བརྒྱབ་པ་སོང་ཙང་ཡང་བསྐྱར་འདུག་སེ་བལྟས་པ་ཡིན་ན་དེ། ཡང་བསྐྱར་ད་ག་རང་དེ་བྱས་པ་ཡིན་ན་གཞན་པ་ཚང་མ་ད་ག་རང་སླེབས་ཡོང་གི་རེད། སླེབས་ཡོང་དུས་ཡང་ནོར་འཁྲུལ་འདྲ་བོ་དེ་འདྲ་བྱས་ཡོད་པ་ཡིན་ན། ཨ་ནི་ཡང་དེ་ཁྱེར་འདྲ་བོ་དེ་པར་ཁྱེར་འདྲ་བོ་དེ་འདྲ་དགོས་ཀྱི་ཡོད་པ་ཡིན་ན་ད་ག་རང་འདུག་སེ་ཨ་ནི་སོ་སོ་ཁྱེར་བཏང་ཡོད་རེད། འདུག་སེ་ཁྱེར་བཏང་དེ་དེ་རེད། དེ་འགྲིག་རྟགས་མ་བརྒྱབ་པ་ཡིན་ན། འདུག་སེ་བྱས། ད་གལ་སྲིད་ང་ཚོ་གི་དེ་ལ་ཨ་ནི་ད་འགྲིག་རྟགས་རེ་བརྒྱབ་བྱས་པ་ཡིན་ན། གལ་སྲིད་ང་ཚོ་དེ་ལ་འགྲིག་རྟགས་རེ་བརྒྱབ། དེ་ནས་དེ་གི་བེད་སྤྱོད་བཏང་པ་ཡིན་ན་ད་འདུག་སེ་བྱས་ར་དེ་བེད་སྤྱོད་བཏང་། ད་དེ་ནས་འདུག་སེ་བྱས་ར་དེ་ནས། འདུག་སེ་བྱས་ནས་དེ་གལ་སྲིད་སྦག་པ་ཡིན་ན། ད་དེ་འདུག་སེ་སྦག་པའི་དབང་བཏང་པ་ཡིན་ན། ད་ངས་འདུག་མ་འཐེན་པ་ཡིན་ན་པར་གཞན་པ་ཚང་མ་ཚུར་སླེབས་ཡོང་། ད་ད་ལྟ་འདི་སླེབས་གི་མ་རེད། གང་ཅི་མ་སླེབས་ག་རེ་བྱས་རེད། ང་ཚོ་དེ་ལ་འདྲི་རྟགས་རྒྱག་གི་ར། འདྲི་རྟགས་རྒྱག་གི་དེ་ལ་བརྟེན་ནས་ད་ཁོ་གི་ནས་པར་དེ་རྦད་སེབ་སེབ་ཚར་རེད། ཡིན་ནའི་ད་ཀོན་ཊོལ་ཛེཌ་བྱས་ན་ད་ཁོ་ཡོང་ཡ་བྱས་དེ་གནས་ཚུལ་ཁ་ཁ་རོ། འོ་དེ་ནས་འདྲ་བོ་ཞིག་རེད། འདུག་སེ་བྱས། ད་དེ་ནས་ད་ལྟ་ང་ཚོ་གི་ལག་ཆ་གསུམ་པ་ད་ལྟ་ཀོན་ཊེན་ཊ་ཨ་ཝེར་ལབ་ཡ་ཅིག་ད་དེ་འདྲ་བོ་ཞིག་ཡིན་པ་ཡིན་ན་ང་ཚོ་གི་དེ་ན་བེད་སྤྱོད་བཏང་ན་དྲན་སོང་། ད་དེ་གཙོ་བོ་ག་རེ་བྱས་རེད་ཟེར་ན་ང་ཚོ་གི་དེ་ནས་ཡང་ཞེ་པོ་ཞིག་ཡག་པོ་ཡོང་གི་མ་རེད། དེ་ན་ཡང་ཏིས་ད་པར་དེ་ཆེ་ཡ་འདྲ་བོ་དེ་འདྲ་དགོས་ཀྱི་ཡོད་པ་ཡིན་ན་དེ་འདྲ་བེད་སྤྱོད་བཏང་ཡ་རེད། དཔེར་ན་ད་ང་ཚོ་པར་དེ་འདྲ་བོ་ཞིག་ཡིན་པ་ཡིན་ན་ད་ལྟ་པར་དེ་ནང་གི་ནམ་མཁའ་བརྗོད་ར་ནམ་མཁའ་དེ་ཆུང་དྲགས་ཤག་ད་དེ་ཆེར་བཏང་དྲན་པ་ཡིན་ན། ཨ་ནི་འདུག་སེ་བྱས་ར། ད་ང་ཚོ་དེ་ཁ་ཐུག་བཟོ་ཡོད། ད་ཁ་ཐུག་དེ་མོ་གོ་བ་བྱེད། དེ་ང་ཚོ་པར་གསར་པ་རྒྱག་ཁ་ལན་ཁ་ཆེ་ནས་ཡ་ས་རེད། དེ་ཁོ་རང་ཡང་ད་ཁ་ཐུག་བཟོ་ཡོད་ར། དེ་གི་དེ་རྙོག་དྲ་ལངས་ས་རེད། འདུག་སེ་བྱས། པར་དེ་རང་འཇགས་རྒྱག་ཁ་ཆེ། ད་པར་དེ་འདུག་སེ་ཁ་ཆེ་ཚར་འདི་ནས་གལ་སྲིད་ང་ཚོ་གི་འདུག་སེ་བལྟས་པ་ཡིན་ན་ད་པར་ཁོ་རང་ནང་ཤི་སྟངས་ད་པར་དཔེ་ཡག་པོ་འདུག་ཡིན་ན་ཡང་ད་པར་དེ་ནང་གི་ནམ་མཁའ་བརྗོད་ར་ནམ་མཁའ་དེ་དེ་ཆེར་བཏང་དགོས་འདུག་འདྲ་ཞིག་དྲན་པ་ཡིན་ན། ད་དེ་ག་འདྲ་སེ་བཏང་ཡ་རེད། དེ་འདུག་སེ་བྱས་ནས་ཡ། དེ་ཀྲོབ་ཊུལ་ག་ཡོང་ར་དེ་གང་བཞག་དེ་ནས་འདུག་སེ་འཐེན་པ་ཡིན་ན་དེ། ད་ལྟ་ཁོ་ཤོག་ཡོང་ཁྱེར་འགྲོ་གི་ད་དེ་ག་རེ་བྱེད་རེད། ང་ཚོ་དེ་ལ་ཡ་ཨོ་རི་ཇི་ནལ་རེ་ཤོ་ལ་ཡ་གི་འོ་དེ་གི་རེད། བྱས་ཙང་དེ་ནས་འོ་དེ་ག་ལ་མ་ཡོང་། དེ་ནས་འདུག་སེ་འཐེན་གྱི་ན་འགྲིག་གོ་རེད། འདུག་སེ་འཐེན། འདུག་སེ་འཐེན་ན་དེ་ལ་དཀར་པོ་ཆགས་དེ་དོ། དཀར་པོ་ཆགས་དེ་ག་རེ་ཟེར་ང་ཚོ་བེག་གྲའུན་དཀར་པོ་ར་དེ་བྱས་ནི་རེད། འདུག་སེ་བྱས། ད་འདུག་སེ་བལྟས་པ་ཡིན་དེ་ཟེར་ཡ་འཐེན་འོང་དུས་ཁོ་དེ་འདྲ་ཆགས་སོང་། ད་དེ་ཆགས་འོང་དུས་ད་ང་ཚོ་ག་རེ་བྱེད་རེད། ད་ལྟ་དེ་ལ་འདྲི་རྟགས་མ་བརྒྱབ་དུས་ཁེལ་ཡོད་མ་རེད། ད་དཔེར་ན་ང་ཚོ་ཡང་བསྐྱར་ཀོན་ཊོལ་ཛེཌ་བྱས་དེ་ལ་ཨ་ནི་འདྲི་རྟགས་བརྒྱབ་ར། ད་དེ་འདྲི་རྟགས་ཤིག་དང་ཚུར་རྒྱུ་དེ་ལ་ཡིན་པས་ན་འདྲི་རྟགས་མ་བརྒྱབ་ན་ཡག་ཡོད་རེད། ད་ཕར་རྒྱུ་དེ་དཔེར་ན་འདྲི་རྟགས་ཤིག་བརྒྱབ་ར། འདྲི་རྟགས་ཤིག་བརྒྱབ་ནས་དེ་ད་དེ་ག་ལ་ཡོང་། འདུག་སེ་བྱས་ར། འདུག་སེ་བྱས། དེ་ནས་དེ་ག་ལ་ཡོང་། དེ་ནས་ཏོག་ཙམ་ཡར་འཐེན་པ་ཡིན་ན་ཆུང་ཆུང་ཅིག་ཡར་འཐེན་པ་ཡིན་ན་དེ། ཨ་ནི་འཐེན་ཚར་ནས་དེ་ནས་དེ་ལ་ང་ཚོ་འདྲི་རྟགས་བརྒྱབ་ཤེས་པ་ཡིན་ན། ད་དེ་འདྲི་རྟགས་འདུག་སེ་བྱས་ཟིན་བལྟས་པ་ཡིན་ན་དེ་ནི་དེ་ལ་པར་དེ་ནང་ལ་ཁོ་རང་ཚོ་གི་ད་ལྟ་ནམ་མཁའ་དེ་དེ་ལ་བལྟས་ནས་ནམ་མཁའ་དེ་རྫུན་མ་བྱས་ནས་ཡ་དེ་འདྲ་བོ་ཞིག་འཐེན་སོང་། དེ་ག་རང་ནང་བཞིན་བྱས་དེ་འདུག་སེ་འཐེན་ཡ་འདྲ་བོ་དེ་འདྲའི་གི་ལ་ཡང་དེ་དགོས་ཀྱི་ཡོད་པ་ཡིན་ན་དེ་ནི་དེ་ལ་ཀོན་ཊེན་ཊ་ཨ་ཝེར་ལབ་ཡ་དེ་བེད་སྤྱོད་བཏང་ཡ་རེད། ཡང་དེ་ཆུང་ཆུང་འདྲ་བོ་དེ་འདྲ་མ་གཏོགས་དཔེ་ཧང་སང་ཡ་ཆེན་པོ་དེ་འདྲ་འཐེན་པ་ཡིན་ན་ཡང་དེ་ལ་བེད་སྤྱོད་ཡོང་གི་མ་རེད། དཔེར་ན་ད་དེ་ག་ཚོད་འདྲ་བོ་ཞིག་འཐེན་པ་ཡིན་ན་དེ། བལྟས་པ་ཡིན་ན་ལ་ཡག་པོ་ཞེ་དྲག་ཡོང་གི་མ་རེད། དཔེར་ན་ད་སྟོན་པ་ཡིན་ན། དེ། ད་འདུག་སེ་ན་ཁོ་གི་ཡ་ཅིག་ད་ལུག་ལུག་གི་དུས་དེ་ཡིན་ན་ད་ཐོ་བ་སུ་རུ་ཐོ་བ་བལྟས་པ་ཡིན་ན་ད་ཁོ་ཅིག་ནམ་རྒྱུན་གི་ད་ནམ་མཁའ་དང་ལ་ཡོང་བསྡད་ཡ་ཅིག་རེད། དེ་མ་ཡིན་གི་དེ་འདྲའི་ད་འདྲ་བོ་འདྲ་བོ་འདྲ་བོ་དེ་འདྲ་མང་པོ་ཅིག་བཟོས་གི་རེད་ཟེར། དེ་ཏག་ཏག་ཡག་པོ་ཡོང་གི་མི་འདུག་བྱས་ཙང་དེ། དེ་འདྲའི་ཕྱི་ནང་སྐོར་གི་དེ་ཆུང་ཆུང་ཆུང་དེ་འདྲ་བྱས་ཕན་ཐོགས་རེད། དེ་ཡང་དེ་པར་ཁ་མེད་སྣ་མོ་འདྲ་བོ་དེ་འདྲ་ཡང་ཕྱིར་བཏང་དགོས་དེ་འདྲ་ཡོད་པ་ཡིན་ན་དེ་ཚོ་ལ་དེ་ཕན་ཐོགས་མ་རེད། དེ་ཚོ་ཡིན་ན་ཊུལ་གཞན་པ་དེ་ན་ང་ཚོ་ནི་གཞན་པ་དེ་འདྲ་ཀོ་ལོན་ཊུལ་དེ་འདྲ་བེད་སྤྱོད་བཏང་ཡ་རེད། དེ་བཏང་དགོས་ཀྱི་རེད། དེ་རྗེས། ད་དེ་ནས་དེ་འདྲ་བོ་དེ་གང་གི་ད་ལྟ་ལག་ཆ་ཅིག་ད་དེ་འདྲ་འདྲ་བོ་ཞིག་རེད། ད་དེ་ནས་ང་ཚོ་དེ་ནང་ནས་ཡང་བསྐྱར་དེ་འདྲ་བོ་ཞུས་པ་ཡིན་ན་ད་དེ་ནས་དེ་ལ། དེ་འདྲ་ཞིག་ངས་ངོ་སྤྲོད་ཞུས་ན་དྲན་སོང་། དེ་ཡང་ང་ཚོ་ཕན་བེད་སྤྱོད་ཆེན་པོ་རེད་ཤག་དེ་ག་ལ་འགྲོ་ར་འོ་གཉིས་པ་ཞིག་ད་དེ་འདྲ་བོ་ཞིག་འགྲོ་བ་ཡིན་ན། ད་གལ་སྲིད་དཔེར་ན་དེ་ག་རེ་བེད་སྤྱོད་རེད་ལབ་པ་ཡིན་ན་ང་ཚོ་དེ་ཛུམ་བྱས་བྱས་ར། ཛུམ་བྱས་ནི་ཟུར་དེ་ལ་གཅིག་བཞག་ཨ་ནི་གང་དེར་ཟུར་དེ་གཅིག་བཞག་ད་ག་ནང་བཞིན་འོག་ཟུར་དེར་གཅིག་འགྲོ། ཨ་ནི་ཚུར་ཕྱོགས་ཟུར་དེར་གཅིག་འགྲོ་བ་ཡིན་ན་དེ། འདུག་ཆ་ཚང་ད་ཁོ་རང་དེ་ཡར་མར་དུ་བཏང་དགོས་ན་བཏང་ཡ་ཡོད་རེད། ད་ཡང་སོ་སོ་བཏང་ཅེས་འགྲིག་དེ་འགྲིག་ཡོད་པ་ཡིན་ན་དེ་ནི་གང་དེ་ལ་འགྲིག་རྟགས་རྒྱག་ཅིང་འགྲིག་རྟགས་རྒྱག་བྱས་པ་ཡིན་ན། དེ་ད་ཁོ་རང་གི་མི་གི་པར་ནང་གི་གཅིག་པར་བརྗོད་ར་དེ་པར་ཚུར་ནི་ཤོག་གུ་གཅིག་ག་ལ་ཡིན་རྒྱུ་ཁ་ཐུག་བཟོ་ར་དེ་བཟོ་ཡ་བརྗོད་ར། ཨོ་དེ་གི་ཁོ་ལས་ཀ་ལས་ཀྱི་ཡོད་རེད། དེ་གི་ལས་ཀ་ལས་ཡོད་རེད། ད་དེ་ད་ཁོ་མི་གི་རྡོ་བ་ལ་ཅོ་ཅོ་དེ་སོང་དེ་ལ་ཅོ་ཅོ་ལས་དེ་རེད། ད་དེ་ཁོ་རང་ཁ་ཐུག་བྱེད་ཡ་ད་སྟབས་བདེ་བོ་ར་ཞིག་ར། ད་དེ་རིང་སློབ་ཚན་འདི་ན་དེ་འདྲ་ཅིག་ཡིན། ད་གལ་སྲིད་སློབ་ཚན་འདི་ག་ཡང་སོ་སོ་ལ་ཕན་ཐོགས་པོ་བྱུང་ཡོད་པ་ཡིན་ན་ནི་ད་ཕོ་ཊོ་ཤོབ་ལ་སྦྱང་འདོད་ཡོད་མཁན་གྱི་ད་དྲ་གྲོགས་མང་གང་མང་ཞིག་ལ་ནི་བརྒྱུད་སྐུར་གནང་རོགས་གནང་། ད་ག་ནང་བཞིན་གྱི་དེ་ནི་ངའི་ཐོག་ནས་ལ་ཁྱད་ལ་བྱུང་བ་འདྲ་བོ་དེ་འདྲ་ཡོད་པ་ཡིན་ན་ཨ་ནི་དྲ་གྲོགས་ཚོ་ཚུར་གསུངས་པ་ཡིན་ན་ངའི་རྗེས་ལ་ཡང་ད་ག་ནང་བཞིན་གྱི་དེ་ལ་ཨ་ནི་མར་གསལ་བཤད་བྱེད་ཡ་དང་ད་ག་ནང་བཞིན་གྱི་ད་མ་གོ་ཡ་དེ་འདྲ་ཡོད་པ་ཡིན་ན་ཡང་ད་ག་ནང་བཞིན་མཆན་བཀོད་ཡ་ལ་སོགས་པ་དེ་འདྲ་ད་ནི་གང་མང་ཞིག་གནང་རོགས་གནང་ཞུ་ཡ་ཡིན།